ལ་དཔེ་བྱས་ན་ད་དེ་ད་མགྱོགས་པོ་ཕ་གི་ཨོ་ལིམ་པིག་རྩེ་གི་རེད་བ། འཛམ་གླིང་སུ་ཡང་བཀག་ཐུབ་ཀྱི་མ་རེད་བ། གལ་སྲིད་ཕ་གི་བཀག་པའི་དབང་དུ་བཏང་ཞོར་ང་ཚོ་ལ་དོན་དག་ག་རེ་འགྲུབ། ཡ་ང་རང་ཚོ་ལ་ ང་ཚོ་ལ་ཁེ་ཕན་ག་རེ། བོད་ནང་ལོགས་འགྱུར་བ་ག་རེ། དངོས་གནས། བློ་བཟང་དབང་རྒྱལ་གྱིས་རྒྱ་ནག་ལ་ངོ་རྒོལ་བྱས་ན་འགྲིག་གི་མི་འདུག་ཟེར་ནས་ཁོས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་ཡ་དང་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་བྱེད་ཡ་ལ་ཁོ་རང་གིས་སྐུལ་མ་གཏོང་གི་འདུག་བ། རྒྱ་ནག་ལ་ངོ་རྒོལ་བྱས་ན་འགྲིག་གི་མི་འདུག་ཟེར་ནས་ཁོས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ན། 2020ཐམ་པ་གི་ཟླ་བ་2པ་ནང་ལོགས་ལ་པེ་ཅིན་ནས་གི་དགུན་ཁ་གི་ཨོ་ལིམ་པིག་གི་རྩེད་འགྲན་དེ་རྩེ་གི་ཡོད་རེད། སྐབས་དེ་དུས་བློ་བཟང་དབང་རྒྱལ་གྱིས་ངོ་རྒོལ་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས་ཁོ་རང་གིས་སྐད་ཆ་བཤད་པ་རེད། སྐབས་དེ་དུས་ཨ་རི་དང་ཨ་རི་གི་གྲོགས་པོ་ཁ་ན་ཌ། དབྱིན་ཇི། རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་དབུ་ཁྲིད་དེ་ཚོས་པེ་ཅིན་ལ་ངོ་རྒོལ་བྱེད་གི་འགྲོ་ཡོད་མ་རེད། མང་པོ་ཞེ་པོ་ཅིག་གི་འགྲོ་བ་མིའི་ཐོབ་ཐང་པེ་ཅིན་གྱིས་རྩིས་མེད་རྡོག་རོལ་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་འགྲོ་གི་མེད་ཟེར་ནས་གི་འགྲོ་ཁ་ཉན་ཡོད་མ་རེད། ཁ་ཅིག་དབུ་མའི་ལམ་ལ་ཕེབས་ནས་གི་ང་ཚོ་ནད་ཡམས་སྐབས་དེ་བ་ལ་ཡིན་པ་ཡིན་ན་དཀའ་ངལ་འདུག་དེ་འདྲ་ཡིན་པ་སོང་ཙང་དབུ་ཁྲིད་གཏོང་གི་མེད་ཟེར་ནས་གི་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཞེ་པོ་ཅིག་པེ་ཅིན་ལ་འགྲོ་ཡོད་མ་རེད། འགྲོ་མཁན་སུ་རེད་ཟེར་བ་ཡིན་ན་ད་རྒྱལ་ཁབ་30ལྷག་ཅིག་གི་དབུ་ཁྲིད་འགྲོ་འདུག་ཟེར་གྱི་ཡོད་རེད། དེའི་ནང་ལོགས་ནས་གི་འགྲོ་མཁན་གཙོ་བོ་གཅིག་ཨུ་རུ་སུ་གི་སྲིད་འཛིན་པུ་ཏིན་རེད། པུ་ཏིན་2022གི་ཟླ་བ་2པ་གི་ཚེས་པ་4ནས་གི་རྒྱ་ནག་ལ་ཨོ་ལིམ་པིག་གི་སྐུ་མགྲོན་ལ་འགྲོ་ཡོད་རེད། འགྲོ་ནས་གི་དེ་འདྲའི་ཚུར་ཡོང་ནས་གི་ཟླ་བ་2པ་གི་ཚེས་པ་24ཉིན་གི་ཁོ་རང་གི་ཡུ་ཁུ་རེན་ལ་བཙན་འཛུལ་བྱས་ཡོད་རེད་བ། དེ་རྒྱབ་ལོགས་ནས་གི་པེ་ཅིན་ཡོད་པ་དེ་བརྒྱ་ཆ་100གི་ད་གསལ་བོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན་རྒྱ་ནག་མེད་པ་ཡིན་ན་པུ་ཏིན་གཅིག་པོ་གི་ཨུ་རུ་སུ་གཅིག་པོ་གི་ཡུ་ཁུ་རེན་ལ་བཙན་འཛུལ་བྱེད་ཕོད་ཀྱི་མ་རེད། གང་ཡིན་ཟེར་བ་ན་དཀའ་ངལ་འཕྲད་པ་ཡིན་ན་རྒྱབ་ལོགས་ནས་གི་སྟོབས་ཆེན་རྒྱལ་ཁབ་ཅིག་གི་རྒྱབ་སྐྱོར་མེད་པ་ཡིན་ན་དེ་ནས་དམག་མིའི་གོ་མཚོན་དང་དཔལ་འབྱོར། མི་མང་གི་འཚོ་བ་ལ་ཚད་ལས་འདས་པའི་དཀའ་ངལ་འཕྲད་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་རྒྱབ་ལོགས་ནས་གི་ཏན་ཏན་གི་པུ་ཏིན་ལ་ཁས་ལེན་བྱས་ཡོད་པ་དེ་གསལ་བོ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་ག་དུས་ཡིན་པ་ཡིན་ནའང་རྒྱ་ནག་བཙུགས་ནས་ཡོང་པའི་སྐབས་དེ་ལ་ཡིན་པ་ཡིན་ན་ད་རྒྱ་ནག་གི་མཐུན་གྲོགས་ཀྱི་གྲོགས་པོ་བྱང་ཀོ་རི་ཡ་ཡིན་པ་ཡིན་ནའང་མེ་ཤུགས་འཕུར་མདའ་ཚོད་ལྟ་བྱེད་ཡ་དེ་མང་རུ་མང་རུ་འགྲོ་གི་ཡོད་རེད། ཨི་རན་ཡིན་པ་ཡིན་ནའང་སྤྱོད་པ་སྡུག་པ་བསྟན་ཡ་དེ་མང་རུ་མང་རུ་འགྲོ་གི་ཡོད་རེད། ད་ག་ནང་བཞིན་དུ་པ་ལི་སི་ཐན་ཡིན་པ་ཡིན་ན་ཡང་ཁྲག་ཁྲག་རུ་འགྲོ་གི་ཡོད་རེད། དེ་ཙམ་ཙམ་མ་ཟད་ཨུ་རུ་སུ་ཡིན་པ་ཡིན་ནའང་སྤྱོད་པ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། དཔེར་ན་2008གི་ལོ་ཨོ་རྩལ་འགྲན་བསྡུར་སྐབས་དེ་ལ་ཡིན་པ་ཡིན་ན། སྐབས་དེ་དུས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ཨོ་ལིམ་པིག་གི་རྩེད་མོ་ཤུགས་ཆེན་པོ་ཞེ་པོ་ཅིག་རྩེ་བའི་སྐབས་དེ་ལ་ཡིན་པ་ཡིན་ན་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ངོ་རྒོལ་བྱས་ནས་གི་རྒྱལ་སྤྱི་གི་ཨོ་ལིམ་པིག་གི་རྩེད་འགྲན་བྱེད་ཡ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད་བ། སྐབས་དེ་དུས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྐབས་ད་ག་རང་ལ་པུ་ཏིན་གྱིས་ཐེངས་དང་པོ་ཇོར་ཇི་ཡ་ལ་ཉི་མ་ཁ་ཤས་ལ་དམག་བརྒྱབ་ཡོད་རེད་བ། དེ་རྒྱབ་ལོགས་ནས་གི་རྒྱ་ནག་ཡོད་པ་གསལ་བོ་གསལ་རྐྱང་རེད། གང་ཡིན་ཟེར་བ་ན་དམག་མ་བརྒྱབ་པ་གི་ཉི་མ་གཅིག་གཉིས་སྔོན་དུ་ལ་ད་ལྟ་པུ་ཏིན་རྒྱ་ནག་ལ་སླེབས་ཚར་རེད། དེ་ཙམ་ཙམ་མ་ཟད་ནད་ཡམས་སྐབས་དུ་ལ་ཡིན་པ་ཡིན་ན་རྒྱལ་སྤྱི་གི་རྒྱ་ནག་ལ་དཔེ་དེ་ནད་ཡམས་ཁྱབ་སྤེལ་གཏོང་མཁན་རེད་ཟེར་ནས་གི་གནོན་ཤུགས་སྤྲད་ནས་རྒྱ་ནག་ལ་དཀའ་ངལ་འཕྲད་པའི་སྐབས་དུ་ལ་ཡིན་པ་ཡིན་ན། པུ་ཏིན་དང་ཞི་ཅིན་ཕིང་གཉིས་ཀ་གྲོགས་པོ་བསྒྲིགས་ནས་གི་དཔེ་དེ་གཅིག་ཕན་གཅིག་གྲོགས་ཡིན་ཟེར་ནས་གི་ཁོ་རང་གཉིས་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། རྒྱ་ནག་ཡིན་པ་ཡིན་ན་ཨུ་རུ་སུ་ལ་སྔོན་མ་ལས་ཀྱང་ལྷག་གི་གྲོགས་པོ་སྒྲིག་ཡ་མང་རུ་བཏང་ཡོད་རེད། གང་ཡིན་ཟེར་བ་ཡིན་ན་རྒྱ་གར་དང་ཨ་རི་ནུབ་ཕྱོགས་པ་རྒྱལ་ཁབ་མང་པོ་གི་རྒྱ་ནག་ཁེ་གྱོང་ཟུར་དུ་བཀར་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྐབས་དེ་དུས་རྒྱ་ནག་དང་ཨུ་རུ་སུ་གཉིས་ཀ་དཔེ་འབྲེལ་བ་དམ་པོ་ཞིག་ཡོད་རེད། དེ་གཞུག་ལ་ད་སྔ་མ་དེ་ཨུ་རུ་སུ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ཡོད་རེད་བ། དེ་ཙམ་ཙམ་མ་ཟད་2018ལོ་ཡིན་པ་ཡིན་ན་ཁྲོམ་ཕུ་གིས་རྒྱ་ནག་ལ་ཚོང་དམག་བརྒྱབ་ནས་གི་རྒྱ་ནག་ཞེ་པོ་ཅིག་བཙིར་ནས་རྒྱ་ནག་ལ་དཀའ་ངལ་ཞེ་པོ་ཅིག་སྤྲད་ནས་ཡོང་ཡོད་རེད། སྐབས་དེ་དུས་ཕོམ་ཕེ་ཡོ་ཡིན་པ་ཡིན་ན་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིན་གྱི་ཡོད་རེད། ཁོ་རང་ཡིན་པ་ཡིན་ན་མང་གཙོ་གི་རྒྱལ་ཁབ་ཚང་མ་བོ་མཉམ་པོ་མཐུན་གྲོགས་བསྒྲིགས་ནས་གི་མང་གཙོ་གི་ལྟ་གྲུབ་ཡོད་མཁན་ཚང་མ་བོ་གྲོགས་པོ་བསྒྲིགས་ནས་རྒྱ་ནག་གཅིག་སྡུད་རིང་ལུགས་པ་ ཁེ་གྱོང་ཟུར་དུ་བཀར་གྱི་ཡིན་ཟེར་ནས་གི་དཔེ་དེ་གཏམ་བཤད་བྱས་ནས་གི་རྒྱལ་སྤྱིའི་སྒང་ལ་ཡང་དེའི་སྒང་ལ་རྒྱབ་སྐྱོར་བཙལ་ནས་འགྲོ་དང་འགྲོ་བཞིན་པའི་སྐབས་དེ་ལ་ཡིན་པ་ཡིན་ན། རྒྱ་ནག་ཞེ་པོ་ཅིག་མྱོང་གི་ཡོད་རེད་བ། མྱོང་བའི་སྐབས་དེ་ལ་ཡིན་པ་ཡིན་ན་དེ་ནས་ག་རེ་བྱས་སོང་རྒྱ་ནག་གི། 2019་གི་ལོ་མཇུག་དེ་ལ་ཡིན་པ་ཡིན་ན་ད་ལྟ་ཏོག་དབྱིབས་ཀྱི་ན་ཚ་རྒྱ་ནད་ཝུ་ཧན་གྱི་ན་ཚ་ཁོ་ཝིད་19་དར་སྤེལ་བཏང་ཡོད་རེད། དར་སྤེལ་བཏང་པ་དེ་དང་བཏང་ས་དེ་རྒྱ་ནག་གི་ཝུ་ཧན་གྱི་ད་ལྟ་ཚོད་ལྟ་ཁང་ནས་གི་བཏང་ཡོད་པ་དེ་ད་མང་པོ་གི་ཟེར་གི་ཡོད་རེད་བ། ཝུ་ཧན་གྱི་ལབ་པ་ནས་གི་བཏང་འདུག་ཟེར་ནས། ཨ་རིའི་གསང་བ་ལས་ཁུངས་ཡིན་ན་འདྲ་གི་འདུག་ཨ་རི་གི་གནད་ཡོད་མི་སྣ་མང་པོ་ཞིག་གིས་ཡིན་པ་དེ་ངོས་འཛིན་བྱས་ཡོད་རེད། ཡིན་པ་ཡིན་ནའང་མར་གཏོང་སྟངས་དེ་ད་རྒྱ་ནག་གི་ཆེད་མངགས་གཏོང་པ་ཡིན་ནའང་ཡང་མིན་པ་ཡིན་ན་སྟེས་དབང་གི་ད་སྟབས་མ་ལེགས་ནས་གི་ཕྱི་ལོགས་ཀྱི་ནད་འབུ་དེ་ཤོར་བ་ཡིན་པ་དེ་གསལ་བོ་ཧ་གོ་གི་ཡོད་མ་རེད། ཡིན་པ་ཡིན་ནའང་ད་ངོས་ཀྱི་ནས་གི་དོགས་པ་དང་དོགས་པ་སྒང་ནས་གི་བསམ་བློ་གཏོང་པ་ཡིན་ན་རྒྱ་ནག་གི་གང་རྩིས་ནས་གི། ད་ལྟ་ཁྲོམ་ཕུ་སྲིད་འཛིན་ནས་གི་མར་ཡོང་བའི་ཆེད་དུ་ཆེད་མངགས་ཏོག་དབྱིབས་ཀྱི་ན་ཚ་དེ་བཏང་ནས་དེ་ནས་ཨ་རིའི་དཔལ་འབྱོར་ཉམས་རྒུད་འགྲོ་རེད་བ། ཨ་རིའི་དཔལ་འབྱོར་ཉམས་རྒུད་འགྲོ་བ་ཡིན་ན་དེ་ནས་ཁྲོམ་ཕུ་ཡང་བསྐྱར་སྲིད་འཛིན་ལ་འཁེལ་ཐུབ་ཀྱི་ཡོད་མ་རེད། སྲིད་འཛིན་ལ་མ་འཁེལ་བ་ཡིན་ན་ཡང་བསྐྱར་མང་གཙོ་ཚོགས་པ་འཁེལ་བ་ཡིན་ན། དེ་ནས་རྒྱ་ནག་གི་སྲིད་ཇུས་ལ་འགྱུར་བ་འགྲོ་གི་རེད་བསམ་གྱི་ཡོད་རེད། ཨ་རིའི་སྲིད་ཇུས་ལ་འགྱུར་བ་འགྲོ་བ་ཡིན་ན་དེ་ནས་ཏག་ཏག་རེད་བསམ་ནས་འཆར་གཞི་དེ་བསྒྲིགས་ནས་ཁོ་རང་ཚོའི་ལས་ཀ་དེ་ལས་ཡོད་རེད། ཡིན་པ་ཡིན་ན་ཡང་དེ་གཞུག་ལ་བྷའི་ཌེན་གྱིས་ཁྲོམ་ཕུ་ཕལ་ཆེར་འདྲ་བོ་འདྲ་བོ་བྱས་ནས་རྒྱ་ནག་གང་ལ་གང་འཚམ་བཙིར་ནས་ཡོང་ཡོད་རེད་བ། དེ་ནས་ལྷག་པར་དུ་ཁྲོམ་ཕུ་གིས་མར་བཀག་བྱས་པ་གི་སྲིད་ཇུས་མང་པོ་ཞིག་ཅིག་ལག་ལེན་བསྟར་ནས་གི་རྒྱ་ནག་གང་ལ་གང་འཚམ་གི་འཇམ་པོ་སྒང་ནས་གི་བཙིར་ནས་ཡོང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རྒྱ་ནག་གི་ཨ་རིའི་སྲིད་ཇུས་དེ་འགྱུར་བ་མི་འགྲོ་བ་དེ་གསལ་བོ་གསལ་རྐྱང་ཁོ་རང་ཚོའི་སྐབས་དེ་དུས་ད་ཧ་གོ་ཡོད་རེད། ལས་སླ་བོ་འགྱུར་བ་འགྲོ་ཡ་མེད་པ་དེ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་2019་གི་ནད་ཡམས་འདི་དང་བྷའི་ཌེན་གྱི་སྐབས་དེ་ལ་ལོ་བཞི་ལྔ་གཅིག་ལ་མ་མཐའ་ཡང་ཁོ་རང་ཚོས་ད་ལྟ་གི་ཚོང་དམག་རྒྱག་ཡ་འདི་གྲ་སྒྲིག་བྱས་ནས་ཡོང་འདུག་ཟེར་གི་འདུག་ནད་ཡམས་སྐབས་དེ་ལ་ཡིན་པ་ཡིན་ན་འཛམ་གླིང་ག་རེ་ཧ་གོ་ཡོད་རེད་ཟེར་བ་ཡིན་ན། འཛམ་གླིང་གི་དཔེ་དེ་ཅ་ལག་མང་པོ་ཞིག་ཅིག་གི་ཐོན་ཁུངས་གནད་འགག་གཙོ་བོ་དེ་ཚོ་ཐོན་ཁུངས་རྒྱ་ནག་ཡིན་པ་དེ་འཛམ་གླིང་ཚང་མ་ཧ་གོ་ཡོད་རེད། དེ་སྔོན་མ་ཡིན་པ་ཡིན་ན་ཧ་གོ་གི་ཡོད་མ་རེད། ནད་ཡམས་སྐབས་དེ་ལ་ཡིན་པ་ཡིན་ན་ཐ་ན་ཁ་རས་དང་ཁ་དཀྲིས་སྨན་གྱི་ཡོ་ཆས་མང་པོ་ཞིག་ཅིག་རྒྱ་ནག་ལ་བརྟེན་དགོས་ཡོད་རེད། རྒྱ་ནག་ལ་མ་བརྟེན་པ་ཡིན་ན་ཡོང་གི་ཡོད་མ་རེད། ཐ་ན་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ཅིག་རྒྱ་ནག་ནས་ཀྱི་ཁ་རས་ཉོ་ཐུབ་སོང་ཟེར། ཁ་རས་ཁོང་ཆེན་པོ་ཞིག་ཅིག་ཉོས་ཡོད་རེད། ཁ་རས་དང་ཁ་དེ་ནས་འདི་སྨན་བཅོས་ཀྱི་ཡོ་ཆས་དེ་ཚོ་རྒྱ་ནག་ནས་ཀྱི་ཉོ་ཐུབ་སོང་ཟེར་ནས་ཀྱི་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ད་ཆབ་སྲིད་པ་དེ་ཚོ་དཔོན་པོ་དེ་ཚོ་ང་རྒྱ་ནག་ལ་འབྲེལ་བ་ཡག་པོ་ཡོད་པའི་དབང་གིས་ངའི་ལག་པ་ལ་རག་སོང་། དམིགས་བསལ་གྱི་ཅིག་རག་སོང་ཟེར་ནས་ད་ཞེ་པོ་ཅིག་སྤོབས་པ་བྱས་ནས་ཀྱི་སྐད་ཆ་བཤད་ཡོད་རེད། ཡུ་རོབ་རྒྱལ་ཁབ་སི་པེན་ཡིན་པ་ཡིན་ན་ཁོའི་སྲིད་འཛིན་གྱིས་རྒྱ་ནག་གི་དར་ཆ་ལ་ཐ་ན་དབུ་ཁོ་རང་བཀྱགས་ཡོད་ད། དེ་འདྲ་རེད། ང་ཚོ་འདུལ་བ་རྒྱ་ནག་དགའ་མཁན་གྱི་ད་སྤྱི་ཚོགས་རིང་ལུགས་ཀྱི་ཆབ་ཚོགས་པ་ཅིག་ཡོད་རེད། དེའི་ཚོགས་གཙོ་ཡིན་པ་ཡིན་ན་རྒྱ་ནག་དང་འབྲེལ་བ་ཆེན་པོ་ཞིག་ཅིག་ཡོད་རེད། གང་ཡིན་ཟེར་བ་ན་ཉི་མ་གི་སྲིད་འཛིན་དེ་རྒྱ་ནག་གི་ཞི་ཅིན་ཕིང་གི་གྲོགས་པོ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་སྐབས་དེ་དུས་ཁ་རས་ཁ་དཀྲིས་མང་པོ་ཞིག་ཅིག་ཉོ་ཐུབ་ཡོད་རེད་རྒྱ་ནག་ནས་གི། ད་ཁོ་རང་ཡིན་པ་ཡིན་ན་རྒྱ་ནག་ལ་གྲོགས་པོ་སྒྲུབ་པ་དེ་ནོར་མི་འདུག་ཟེར་ནས་གི་སྐད་ཆ་བཤད་ཡོད་རེད། སྐབས་དེ་དུས་ཐ་ན་འདི་ཅེག་གི་གསར་འགོད་པ་ཁག་ཅིག་གིས་བོད་པ་ལ་རྒྱབ་སྐྱོར་བྱེད་མཁན། སྲིད་ཟུར་བློ་བཟང་སེང་གེ་ལ་ཐུག་འཕྲད་བྱེད་མཁན་གྱི་ཕ་རག་གི་མེ་ཡར་ཟི་ཏ་ཉི་ཀི་ཧ་རི་བི་ལ་དྲི་བ་བཏང་ཡོད་རེད། ཁྱེད་རང་གིས་བོད་པ་དང་ཐའེ་ཝན་ལ་ཞེ་པོ་ཅིག་གྲོགས་པོ་བྱས་ནས་གི་རྒྱབ་སྐྱོར་བྱ་གི་ཡོད། ད་ཁྱེད་རང་ལ་ག་རེ་སྤྲད་སོང་། སྤྲད་ཡ་མི་འདུག་ང་ཚོ་ལ་དཀའ་ངལ་འཕྲད་པའི་སྐབས་སུ་སྤྲད་མཁན་དེ་རྒྱ་ནག་རེད་ཟེར་གི་འདུག་རྒྱ་ནག་གི་ནད་ཡམས་དར་སྤེལ་དང་ཁྱབ་སྤེལ་བཏང་ཡོད་རེད། ཡིན་པ་ཡིན་ནའང་གཞུག་ལ་རྒྱ་ནག་གི་ཁ་རས་དང་ཁ་དཀྲིས་སྤྲད་པ་ཡིན་ན་ཁོ་རང་ཚོ་དགའ་ཐག་ཆོད་འདུག་འོ་དེ་འདྲ་རེད། སྤྲད་ཀྱི་ཡོད་མ་རེད། ད་བཙོང་གི་ཡོད་རེད། མང་པོ་ཞིག་ཅིག་བཙོང་ནས་གོང་ཆེན་པོ་ཞིག་ཅིག་བཙོང་ནས། ཉོ་ཡ་རག་པ་ལ་ཡང་ཁོ་རང་ཚོས་དགའ་བ་ཞེ་པོ་ཅིག་སྒོམ་ནས་གི་ངོམ་སོ་བྱ་གི་ཡོད་རེད། ད་ངའི་ལག་པ་ལ་ཞེ་པོ་ཅིག་རག་སོང་ཟེར་ནས། འོ་དེ་འདྲ་ཆགས་བསྡད་ཡོད་རེད། སྐབས་དེ་དུས་རྒྱ་ནག་གིས་ག་རེ་ཧ་གོ་ཡོད་རེད་ཟེར་བ་ཡིན་ན། ཨ་ལས། པེ་ཤ་གཅིག་པུ་གིས་འཛམ་གླིང་དབང་བསྒྱུར་གྱི་མི་འདུག་ཨ་ཟེར། ཅ་ལག་དེ་གིས་རྒྱ་ནག་དབང་བསྒྱུར་ཐུབ་ཀྱི་འདུག་ཨ་ཟེར། གང་ཡིན་ཟེར་བ་ཡིན་ན། ནད་ཡམས་སྐབས་དེ་ལ་ཡིན་པ་ན། ད་དེ་དབུགས་འཐེན་བྱེད་དེ་དང་ཁ་རས་དང་ཁ་དཀྲིས། མེ་ལྕེ་ཡོ་ཆས་མང་པོ་ཞིག་ཅིག་རྒྱ་ནག་ནས་གི་བཟོ་གི་ཡོད་རེད། རྒྱ་ནག་གི་མ་སྤྲད་པ་ཡིན་ན་རྒྱལ་ཁབ་འདི་ཚོ་འུ་ཐུག་ནས་གི་དངོས་གནས་དྲང་གནས་གི་ཞི་བ་ཐད་ནས་གི་ད་སྐད་ཆ་སྡུག་པ་ནས་བཤད་པ་ཡིན་ན་ངུ་འགྲོ་ངུ་འགྲོ་རྒྱག་གི་འདུག་རྒྱ་ནག་གི་ད་ཧ་གོ་ཡོད་རེད། དེ་ནས་རྒྱ་ནག་གི་བསླབ་བྱ་ལག་ལེན་གི་ད་ལྟ་ད་ཁྲི་རམ་ཕུ་གི་རྒྱ་ནག་ལ་དཔེ་དེ་སྒོ་ཁྲལ་ཆེན་པོ་ཞིག་ཅིག་བཀལ་ནས་གི་ད་ལྟ་ཚོང་དམག་རྒྱག་གི་འདུག 145་ག་རེ། 245་དེ་འདྲ་ཟེར་གི་འདུག་ད་ཁྲི་རམ་ཕུ་ད་མ་འཇམ་པོ་ཆགས་ནས་གི་ད་145་ཡང་མཐོ་དྲགས་རེད། དེ་ལས་ངན་མེད་ཟེར་ནས་གི་གར་སོང་སྐད་ཆ་བཤད་གི་འདུག་འཇམ་པོ་སྒོ་ནས་སྐད་ཆ་བཤད་གི་འདུག them involved. 145% is very high, and it won't be that high. It's not going to be that high. It got up to that. We were talking about fentanyl, where, you know, various elements built it up to 145. No, it won't be anywhere near that high. ད་ཁྲི་རམ་ཕུ་ད་མ་འཇམ་པོ་ཆགས་ནས་གི་ད་145་ཡང་མཐོ་དྲགས་རེད། དེ་ལས་ངན་མེད་ཟེར་ནས་གི་གར་སོང་སྐད་ཆ་བཤད་གི་འདུག་འཇམ་པོ་སྒོ་ནས་སྐད་ཆ་བཤད་གི་འདུག་རྒྱ་ནག་གི་སྐབས་དེ་དུས་ག་རེ་ཧ་གོ་ཡོད་རེད་ཟེར་བ་ཡིན་ན། ང་ཚོ་ལ་ཅ་ལག་འདུག་བ་ཟེར། ཅ་ལག་དེ་མ་བཙོང་པ་ཡིན་ན། དེ་ནས་ཨ་རིའི་ཚོང་ཁང་ཆེན་པོ་དེ་ཚོ་དཔེ་དེ་སྟོང་པ་ཆགས་ཀྱི་འདུག From the biggest retailers in the USA that US stores could be weeks away from running out of stock, actually having empty shelves, going back to what the US was in the COVID-19 pandemic. ཨ་རིའི་མི་ས་ཡ་གཉིས་དང་ཕྱེད་ཀ་ལྷག་ཅིག་ལ་ལས་ཀ་སྟེར་མཁན་གྱི་ཝོལ་མཱར་དང་དེ་ནས་ཧོམ་ཌི་པོ་རེད། དེ་ནས་ཊར་གེ་ཊི་ཟེར་གི་དེ་འདྲ་གི་ཁེ་གཉེར་ཁང་ཚོང་ཁང་ཆེན་པོ་དེ་ཚོའི་མེ་ནེ་ཇར་དེ་ཚོ་ཡོང་ནས་གི་ཁྲི་རམ་ཕུ་ལ་ད་རྒྱ་ནག་ལ་སྒོ་ཁྲལ་བཀལ་ཡ་དེ་གཟབ་གཟབ་བྱས་ད་ལྟ་ཕྱིར་འཐེན་བྱེད་མ་ཐུབ་པ་ཡིན་ན། ཚོང་ཁང་དེ་ཚོ་མགྱོགས་པོ་གི་སྟོང་པ་ཆགས་ཡ་ལ་ཉེན་ཁ་འདུག་ཟེར་ནས་གི་ཉེན་བརྡ་བཏང་འདུག་རྒྱ་ནག་གི་ནད་ཡམས་སྐབས་དེ་ལ་ག་རེ་ཧ་གོ་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོ་ལ་ཡོད་པ་གི་ཅ་ལག་དེ་མ་བཙོང་པ་ཡིན་ན་དེ་ནས་དེ་ལ་བརྟེན་ནས་མཁན་གི་རྒྱལ་ཁབ་དེ་ཚོ་ལ་གྱོང་གུན་རག་གི་ཡོད་པ་དེ་ཁོ་རང་ཚོ་སྐབས་དེ་དུས་ཧ་གོ་ཡོད་རེད། ཁྲི་རམ་ཕུ་གི་ད་ལྟ་སྒོ་ཁྲལ་བཀལ་བ་དེ་རྒྱལ་ཁབ་ཚང་མ་ལ་བཀལ་ཡོད་མ་རེད་བ། རྒྱ་ནག་གཅིག་པོ་བརྩིས་ནས་གི་དེ་ནས་རྒྱ་ནག་གི་ཚབ་ཏུ་ཅ་ལག་བཟོ་མཁན་རྒྱ་གར་དང་ཝེ་ཏི་ནམ། ཁམ་བོ་ཌི་ཡ། དེ་ནས་ཧྥི་ལི་ཕིན་དང་འདྲ་གི་འདུག་ལའོ་སི་དང་འདྲ་གི་འདུག་ཨིན་ཌོ་ནེ་ཤི་ཡ། ད་གཙོ་བོ་དེ་ཚོ་རེད་འདུག་དེ་ཚོ་ལག་པ་ནས་གི་ཅ་ལག་ཏག་ཏག་ལེན་བྱས་ནས་གི་དེ་ནས་རྒྱ་ནག་ཏག་ཏག་བཙིར་དགོས་རེད་བ། ཆ་ཅི་འགྲོ་ནས་ཁོ་དཔེ་དེ་ང་རྒྱལ་ཁུར་ནས་གི་ཚང་མ་སྡེབ་གཅིག་ཏུ་བཙིར་ནས་གི་རྒྱ་ནག་ལ་ཁེ་བཟང་རག་ནས་གི་ད་དེ་འདྲ་གི་མགྱོགས་པོ་བྱས་པ་ཡིན་ན་ཨ་རིའི་ཚོང་ཁང་ཆེན་པོ་དེ་ཚོས་དཔེ་དེ་ཅ་ལག་ལམ་སང་ལེན་ས་དེ་འགྱུར་བ་གཏོང་ཐུབ་ཀྱི་མ་རེད་བ། མ་མཐའ་ཡང་ཟླ་བ་གཉིས་གསུམ་བཞི་དེ་འདྲ་འགོར་རེད་བ། མ་མཐའ་ཡང་ད་མ་མཐའ་ཡང་། ཅ་ལག་མང་པོ་ཞིག་ཅིག་སྡེབ་ཉོ་བྱས་ནས་གི་ཉོ་གི་ཡོད་རེད་བ། ལམ་སང་འགྱུར་བ་གཏོང་ཆོག་ཆོག་ཅིག་ཡོད་མ་རེད་བ། དེ་ལ་ཡིན་གཅིག་མིན་གཉིས་ཀྱི་ཆུ་ཚོད་དགོས་རེད་བ། ཆུ་ཚོད་དེ་ཁྲི་རམ་ཕུ་གིས་སྤྲད་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་དཀའ་ངལ་འཕྲད་དེ་ཡོད་རེད། མདོར་བསྡུས་ག་རེ་ཡིན་ཟེར་བ་ཡིན་ན། ཨ་རི་དང་ནུབ་ཕྱོགས་པ་ལྷག་པར་དུ་ཨ་རི་གི་སྣེ་ཁྲིད་ནས་གི་ཨ་རིའི་མཐུན་གྲོགས་རྒྱལ་ཁབ་དེ་ཚོས་2000་ཐམ་པ་ལོ་ནས་གི་ཨི་རག་གི་དང་ཨབ་གྷ་ནི་སི་ཐན་ལ་དམག་བརྒྱབ་ནས་གི་ཌོ་ལར་ཐེར་འབུམ་མང་པོ་དཔེ་དེ་མེད་པ་བཏང་ཡོད་རེད། དེ་འདྲ་བྱས་ནས་གི་ཨ་རིའི་དམག་གི་མཚོན་ཆ་དེ་འཛམ་གླིང་སྒང་ནས་གི་ཨང་དང་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཅ་ལག་བཟོ་ཡ་དེ་ཚོའི་སྒང་ནས་གི་རྒྱ་ནག་དཔེ་དེ་འཛམ་བུ་གླིང་སྒང་ནས་གི་ད་ངོ་མཐོང་ཤོར་ནས་གི་འཛམ་བུ་གླིང་མང་པོ་ཞིག་ཅིག་རྒྱ་ནག་བརྟེན་དགོས་པ་ཆགས་འདུག་དཔེར་ན་ཉི་གློག་དང་དེ་ནས་གློག་དེ་བེ་ཊི་རི་ཆར་ཇི་བྱེད་ས་དང་དེ་ནས་ཌྲོན་མི་མེད་གནམ་གྲུ་ཟེར་གྱི་ཡོད་རེད་བ། དེ་དང་དེ་ནས་མེ་ལྕེ། ཁ་པར། གློག་ཀླད། དེ་ཚོ་འཛམ་གླིང་སྒང་ནས་གི་རྒྱ་ནག་དཔེ་དེ་སྣེ་ཁྲིད་མཁན་ཨང་དང་པོ་རེ་ཆགས་འདུག་གང་ཡིན་ཟེར་བ་ན་རྒྱ་ནག་གཞུང་གི་པེ་ཤ་མང་པོ་ཞིག་ཅིག་ལྐུག་ལྐུག་སིག་སིག་གི་དེའི་སྒང་ལ་བཏང་འདུག་བ། རྒྱ་ནག་གཞུང་གི་འཆར་གཞི་འདི་འདི་འདྲ་རེད་འདུག་བ། ལོ་ལྔ་རེ་ལྔ་རེ་གི་འཆར་གཞི་ནང་ནས་གི་དཔེར་ན་ད་ལྟ་ལོ་ལྔ་གི་ནང་ལོགས་ལ་ང་ཚོ་ཁམ་པ་ནི་གཉིས་འཛམ་གླིང་སྒང་ནས་ཨང་དང་པོ་ཆགས་བཅུག་གི་ཡིན་ཟེར། དེའི་ཆེད་དུ་འགྲོ་སོང་གཏོང་གི་ཡིན་ཟེར། དཔེར་ན་ད་ལྟ་པེ་ཤ་དེ་ཉི་གློག་སྒང་ལ་གཏོང་གི་ཡིན་ཟེར། ཉི་གློག་དང་དེ་ནས་བེ་ཊི་རི་གློག་རྫས་སྒང་ལ་གཏོང་གི་ཡིན་ཟེར། ལོ་ལྔ་གི་གཞུག་ལ་ཁམ་པ་ནི་དེ་གཉིས་ཀ་འཛམ་གླིང་སྒང་ནས་གི་ཨང་དང་པོ་ཆགས་ཡ་ལ་ང་ཚོ་ཤུགས་རྒྱག་གི་ཡིན་ཟེར། དེ་ནས་རྒྱ་ནག་གི་དཔེ་དེ་འགྲོ་སོང་ཁ་མེད་སྣ་མེད་གི་ད་ལྟ་བེ་ཊི་རི་བཟོ་གྲྭ་དེ་དང་ཉི་གློག་བཟོ་གྲྭ་ལ་གཏོང་གི་འདུག་བ། དེ་འདྲ་བྱས་ནས་གི་ལོ་ལྔ་ལྔ་འཆར་གཞི་བསྒྲིགས་ནས་དེ་ནས་ཡང་ལོ་རྗེས་མ་དེ་ང་ཚོ་གློག་གི་རླངས་འཁོར་དེ། གློག་གི་མོ་ཊ་ཡོད་བ། གློག་གི་མོ་ཊ་དེ་ད་ལྟ་འཛམ་གླིང་སྒང་ནས་ཨང་དང་པོ་བཟོ་གི་ཡིན། པེ་ཤ་ཚང་མ་དེ་ལ་སྤྲད་གི་ཡིན་ཟེར་ནས་དེ་ནས་གློག་གི་མོ་ཊ་བཟོ་མཁན་དེ་ཚོ་ལ་པེ་ཤ་ཁ་མེད་སྣ་མེད་བཏང་ནས་ཨང་དང་པོ་ཆགས་བཅུག་གི་འདུག་དེ་འདྲ་བྱས་ནས་གི་རྒྱ་ནག་ཡར་ཡོང་རྒྱུ་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ད་གནས་སྟངས་དེ་འདྲ་ཅིག་ཆགས་འདུག་ཆགས་དགོས་དེ་ཡང་རྒྱ་ནག་གི་དཔེ་དེ་གྲ་སྒྲིག་ཡོད་པ་དང་འཆར་གཞི་ཡོད་པའི་སྒང་ནས་གི་ལོ་མང་པོ་ལ་དཀའ་ལས་བརྒྱབ་ནས་གི་གྲུབ་འབྲས་བྱུང་རྒྱུ་རེད་བ། དེའི་ཤུགས་རྐྱེན་གི་དེ་ཡང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་ཐེབས་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་ཐེབས་ནས། ད་གནས་ཚུལ་བྱུང་གི་ཡོད་པ་དང་བྱུང་བ་ཙམ་ཙམ་མ་ཟད་ཐ་ན། ད་བློ་བཟང་དབང་རྒྱལ་དེ་ཚོས་རྒྱ་ནག་ལ་ངོ་རྒོལ་བྱེད་ཡ་ཡོད་མ་རེད་ཟེར་ནས་གི་གདོང་པ་བསྟན་ནས་གི་དངོས་སུ་དཔེ་དེ་སྐད་ཆ་བཤད་ནས་ཡོང་གི་འདུག་ཡིན་པ་ཡིན་ནའང་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་དགོས་ཀྱི་འདུག་ཟེར་ནས་གི་ཁོ་ཐད་གཏོང་སྒང་ལ་ཡང་སེ་ཡང་སེ་ཡོང་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། རྒྱ་ནག་ལ་བྱས་ན་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་གི་དཔེ་དེ་ག་རེ་ཟེར་གྱི་ཡོད་རེད་ད། རྒྱུ་མཚན་རྩ་བ་ཉིད་ནས་མི་འདུག་ཨ། རྒྱ་ནག་ཡིན་པ་ཡིན་ན་ང་ཚོ་བོད་པ་གི་རང་དབང་འཕྲོག་མཁན་དང་ཐོབ་ཐང་འཕྲོག་མཁན། ལུང་པ་འཕྲོག་མཁན་རེད། ད་ལྟ་ང་ཚོ་བོད་པ་ལ་བཀའ་བཀོད་ཅིག་ཁོ་རང་ཚོས་སོ་སོའི་དགོས་འདོད་དེ་ཚོའི་ནང་ལོགས་ནས་གི་ཆ་ཤས་གི་མང་པོ་ནང་ལོགས་ནས་གི་དངོས་གནས་དྲང་གནས་གི་ཆ་ཤས་ཕལ་ཆེར་གཅིག་ཙམ་ཙམ་ཡང་སྤྲད་ཀྱི་མི་འདུག་ཟེར་འགྲིག་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལ་ངོ་རྒོལ་བྱས་པ་ཡིན་ན་མི་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ལུགས་དང་མཐུན་པ་ཚུལ་དང་མཐུན་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་བློ་བཟང་དབང་རྒྱལ་དེ་ཚོས་འགྲིག་གི་མི་འདུག་ཟེར་གྱི་འདུག་ཉི་མ་སྲིད་ཟུར་བློ་བཟང་སེང་གེ་གིས་དེ་འདྲ་བཀའ་མོལ་གནང་ཡ་བྱེད་དོ། བཙན་བྱོལ་བོད་མིའི་གནད་ཡོད་མི་སྣ་དེ་ཚོ་ལ་ཡང་རྒྱ་ནག་གིས་པེ་ཤ་སྤྲད་ནས་ཨོ་ཡ་བསླུ་བྲིད་གཏོང་གི་ཡོད་པ་དེ་འདྲ་གི་གསུང་ཡ་བྱེད་ཡོད། དངོས་གནས་དྲང་གནས་གི་བོད་པ་དེ་ཚོས་གཟབ་གཟབ་མ་བྱས་པ་ཡིན་ན་རྒྱ་ནག་གི་ཤུགས་རྐྱེན་དེ་བོད་པའི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཞིག་ཐེབས་ཤག་